ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་ཨེ་འདྲའི་བི་ཌི་ཡོ་མ་དེ་ལོས་ལོས་བྱིན་ལས་རྒྱུ་མཚན་དེ་ཡང་ཆེན་པོ་ཅིག་ཡིན། ཨ་ནི་ཁྱེད་ཚོ་ཚང་མ་བི་ཌི་ཡོ་སུ་ལག་པ་ལ་འབྱོར་ན་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་ར། དཔེ་གལ་ཆེན་པོ་རེད། ང་དེ་རིང་པར་སལ་བཏང་ག་བཏང་ཡིན། པར་སལ་བཏང་ག་འགྲོ་ཡིན་པ་པོ་སི་ཊི་ཨོ་ཕིས་ལ། པར་སལ་བཏང་ག་འགྲོ་དུས་ཅ་ལག་མང་པོ་པར་སལ་བཏང་དགོས་ཡོད། འོ་དེ་གི་ཚ་ཁ་ཚིག་གི་ཆ། ང་ཚོ་གི་ཀའུན་ཊར་ལ་ར་ངེད་ཀྱི་ཕོན་གཅིག་ཡོད་རེད། ཝན་པ་ལས་གི་ཡ། ཕོན་ཨེགས་ཊྲ་ཡོད་རེད། ཝན་པ་ལས་གི། ཀ་བར་དེ་འདྲ་ཡོད་ར་ཝན་པ་ལས་གི། ད་ཅ་ལག་པུ་ར་བཏང་འདྲ་བྱས་ནས་ར་ཀའུན་ཊར་ལ་འགྲོ་དུས་སྐབས་སུ། ད་ང་ཚོ་ལས་ཀ་བྱེད་དུས་སྐབས་སུ་ཀའུན་ཊར་ལ་ཨེ་འདྲ་བཞག་ཨ་ནི་ཅ་ལག་ཀའུན་ཊར་གི་ཕ་ཇུ་སའིཌ་ལ་སྤྲད་ཀྱི་ཡོད་ཡ། ཚུར་ཨེ་འདྲ་བཞག་ནས། འོ་དེ་སྐབས་སུ་ར་ལོག་ཡོང་དུས་ར་ཕོན་གཅིག་རང་བྱེད་དུས་ར། མིག་ལྟ་མེད་ར། ག་ཅི་ན་འབྲེལ་ལ་ཡོད་དུས་སྐབས་སུ་ར་ཡང་དེ་ལ་སྙིང་རྗེ་ཕྱི་གི་བ་ལ་དེ་འགྲོ་མཁན་གྱི་ཡང་སི་པིན་མགོ་ལ་ས་ཁོང་ཚོ་སི་པིན་མང་པོ་འགྲོ་ཌི་མན་ཌི་སྤྲད་ར། འོ་དེ་བཟོས་བཞག་ཤོད་ར། ང་ཚོ་གི་ད་སྐད་ག་འགྲོ་ཡི་དུས་ཚོད་ར་མ་ས། འོ་དེ་གི་ད་ཁོང་ཚོ་ཡང་སང་ཉིན་སྔ་པོ་འགྲོ་མཁན་རེད་ལབ་ས་ར། དུས་ཚོད་མེད་ལབ་ས། མགྱོགས་པོ་ཤོག་མགྱོགས་པོ་ཤོག་ལབ་ཀྱི་འདུག་ར། དེ་ཨེ་འདྲ་འབྲེལ་ལ་བྱས་ནས་ར་ད་ཕོན་གོ་ཀའུན་ཊར་སྒང་བཞག་བཞག་ར་ཡ། ཕོན་ཨེ་འདྲ་ཁ་པོ་ལོ་བཞག་བཞག་རེད་ཀའུན་ཊར་སྒང་ལ། དེ་ཕོན་གཅིག་རང་གཅིག་འདུག་ར། མིག་མ་ལྟ། ག་ཅི་ན་ཀ་བར་ངའི་ག་ཅི་ཡ་ཀ་བར་གཅིག་པ་གཅིག་རྐྱང་དེ་འདྲ་རེད། ཨེ་འདྲ་བཞག་ཞིག་འདུག་ར། ད་འབྲེལ་ལ་བྱས་ར། ད་ཕ་ཇུ་དེ་ལེཊ་ཆགས་ཀྱི་འདུག་རྗེས་ལ་ལེན་ལེན་རག་ས་མ་རེད། ཨེ་འདྲ་ལབ་ར་ཡ། ད་མགྱོགས་པོ་མགྱོགས་པོ་དེ་ཕོན་ཨེ་འདྲ་ཀའུན་ཊར་སྒང་སྤྲད་ཚར་བ་དང་ལམ་སང་ཕོན་ལས་བེག་ནང་ལ་བླུགས་ར། ལེན་པ། ལེན་དུས་སྐབས་སུ་ར། ད་དོན་ན་ཡང་བསམ་རྗེས་ལ་བསམ་བློ་ཏིས་འཁོར་སོང་ར། ཡ་ཕོན་འདི་ག་རེ་ཀེམ་ར་འཇོག་སོགས་ཤིག་འདུག་བསམ་སོང་། དེ་ཀེམ་ར། ངའི་ཕོན་ཀེམ་ར་ཨེ་འདྲ་ཡོད་མ་ར། ཝན་པ་ལས་ཀེམ་ར་ག་འདྲ་ཡོད་ཁྱེད་ཚོ་ཧ་གོ་གི་ཨ། ཅིག་ལྟ་ཡིན་ད་ར། ཡ་ངའི་ཕོན་མ་རེད་ཤག་ད་དཀོན་མཆོག་གསུམ། ག་ཅག་ཁོ་ག་ཅིག་ད་དེ་འདིར་ཤག་སེམ་སང་རེད་ཤག་ར། དེ་སེམ་སང་རེད་ཤག་ངའི་ག་ཅིག་ཝན་པ་ལས་རེད་ར། ད་ཕོན་གཅིག་དང་གཅིག་དང་ཅི་ཡ་སྐྱག་གི་མི་འདུག་ད་ཕོན་སྐྱག་གི་མི་འདུག་ད་ངེད་ཀྱི་ང་རང་ནམ་བར་ལ་ཕོན་མང་པོ་བཏང་། ཕོན་བརྗེ་པོ་ཐེབས་ཤག་ད་འགྲོ་ལྡོག་སྐད་ཆ་ར་ཕོན་བརྗེ་པོ་ཐེབས་ཤག་ངའི་ཝན་པ་ལས་གོ་སུ་ཁྱེར་ཡིན་ན་གཅིག་གིས་ཁྱེར་ཡིན་ས་རེད། ཨ་ནི་ཁོ་རང་གི་ཕོན་དེ་ལུས་ཡིན་ས་རེད། ནོར་ནས་ཀ་བར་གཅིག་པ་གཅིག་རྐྱང་རེད་དོ། ནོར་ནས་ཁོ་ངའི་ཕོན་ཁྱེར། ཁོ་ཕོན་གོ་ལུས་ཡིན་ས་རེད་ར། ཨ་ནི་ངེད་ཀྱི་ང་རང་ནམ་བར་ལ་ཕོན་མང་པོ་བཏང་ཡིན། ག་ཅི་ན་ངའི་ག་ཅི་དེ་སངས་རྒྱས་ཚེ་རིང་ཉལ་དུས་སྐབས་སུ་ཌིས་ཊརབ་ཆགས་ཀྱི་འདུག་ལབ་ནས་སའི་ལེན་སི་སྒང་བཟོས་བཞག་གི་ཡོད་ངེད་ར། ཁོ་ཧ་མ་གོ་ཡིན་ན་ག་རེ་ཡིན་ན་ངས་ཕོན་མང་པོ་བཏང་ཡིན། ངའི་ནམ་བར་ལ་ཡ་ཕོན་ཅི་ཡ་སྐྱག་གི་མི་འདུག་ཅི་ཡ་སྐྱག་མི་འདུག་དེ་ཤུལ་ལ་དེ་དེའི་ཕོན་དེ་སུས་སྐྱོབ་ཡང་། དེ་སུ་ག་ཅི་ཕོན་ཡིན་ན་ར་ང་ལག་པ་ལ་ལེན་ངེས་དེ་སུས་སྐྱོབ། ད་དཀོན་མཆོག་གསུམ་ནང་སླེབས་པ་དང་བཅར་ཕྱིན་ར་ཕོན་ལེན་གི་རེད་བསམ་ནས་ག་ན་འགྲོ་ན་ཁྱེར་ནས་འགྲོ་དུས་ང་ད་སླེབས་ན་ཡང་འོ་དེ་ཡོད་ལེན་ག་ཤོག་ལབ་དགོས་ར་ང་། ཁྱེར་ནས་འགྲོ་དུས་ད་ཕོན། ད་ངའི་ཕོན་དེ་དེ་སྟོན་དགོས་ལོ། པྲོ་ཕའིལ་དེ་འདྲ་རེད་ཤག་སྟེ། ད་དེའི་ཕོན་དེ་སེམ་སང་ག་ཅི་རེད་ཤག་པྲོ་ཕའིལ་དེ་འདྲ་འདུག་ཕོན་ལོག་ཡོད་རེད་ར། དེ་འདྲ་རེད་ཤག་སྟེ། ངས་མགོ་ནས་མགོ་ནས་སྟོན་གྱི་ཡོད་ད། དེ་འདྲའི་ལ་དྭགས་ཁོ་རང་གི་མི་གི་ཡིན་ས་རེད། དེའི་ནང་ལོགས་ལ་ཨེར་ཊེལ་གི་སིམ་ཡིན་ས་རེད། ཕོན་ར་ངེད་ཀྱི་ཅར་ཇི་བྱེད་དུས་སྐབས་སུ་ར། སུའིཆ་ཨོན་ཆགས་ཀྱི་འདུག་འོ་དེ་སྐབས་སེམ་སང་ལ་ནི་ཐོན་ཟེར་ར། ཕོན་སེམ་སང་རེད་ཤག་ཨ་ནི་སྐུ་མཁྱེན་སུ་ག་ཅི་ཡིན་ན་ར་ཕོན་བཏང་དེའི་ནམ་བར་ལ་ཕོན་ཡང་སླེབས་ཀྱི་མི་འདུག་ངེད་ཀྱིས་བཀྱག་ནས་ར་འོ་ཁྱེད་ཕོན་ང་ལག་པ་ལ་འདུག་ངའི་ཕོན་ཁྱེར་ནས་ཤོག་ལབ་དགོས་བསམ་གྱི་འདུག་ར། ངའི་ཕོན་ཡང་བཀྱག་གི་མི་འདུག་ཁོ་ཕོན་འདི་ལས་ཕོན་སླེབས་ཀྱི་མི་འདུག་ང་ག་རེ་བྱེད་དགོས་རེད་དེ། ང་སུ་ལ་སྐྱེལ་ག་འགྲོ་དགོས་རེད་ད། སུ་ལ་རག་ག་འགྲོ་དགོས་རེད་ད། ང་འདི་སླེབས་པ་དང་ཅར་ཇི་ཡིན་ད། ཁ་ཆེ་ན་བེད་ཁོ་རང་བེ་ཊི་རི་མི་འདུག་དེ། དེ་ནི་དཀོན་མཆོག་གསུམ་ག་རེ་བེ་ཊི་རི་ཆག་ཡ་དེ་འདྲའི་འགོར་སོང་དེ། ག་འདྲ་གསུམ་འགོར་སོང་། འོ་དེ་བི་80་82་མ་ཆག་མི་འདུག་དེ་འདྲའི་མང་པོ་འགོར་སོང་། ཕོན་སླེབས་ཀྱི་མི་འདུག་ར། ད་ང་ག་རེ་བྱེད་དགོས་རེད་ད། སུ་ལ་ལབ་ག་འགྲོ་དགོས་རེད་ར། ངའི་ཕོན་དེ་ཝན་པ་ལས་རེད། ཁྱེད་ཚོ་སེམ་སང་ལས་ད་གོང་ཁེ་ཡ་རེད་ར། དཀོན་མཆོག་ཁྱེད་རང་ཕོན་ལེན་རོགས། ངའི་ཕོན་ཝན་པ་ལས་དེ་ཚུར་སྤྲད་རོགས་ར། ཁྱེད་ཕོན་སེམ་སང་རེད་འདུག་ད། ཝའི་སུ་ཡིན་ན་སྐུ་མཁྱེན་ཕོན་བཏང་འདི་ནང་ལ་ར་ཕོན་བཏང་། ཨ་ནི་བི་ཌི་ཡོ་འདི་ཤེར་བྱེད་རོགས་ལོ། འདི་སུ་ག་ཅི་ཡིན་ན་བི་ར་སྙིང་རྗེ། ཁོ་ཡང་སེམས་ཁྲལ་བྱེད་སྡོད་ཀྱི་རེད། དྲང་པོ་ལོ་ནམ་བར་ཧ་མ་གོ་ཡིན་ན་གང་ཞིག་སོ་སོ་ག་ཅི་ནམ་བར་ཧ་མ་གོ་དེ་འདྲ་ད་ཡོད་རེད། དེ་འདྲས་རེད་ཤག་པྲོ་ཕའིལ་པར་ངས་བར་བར་སྟོན་གྱི་ཡོད། ཕོན་དེ་འདྲས་རེད་ཤག་པྲོ་ཕའིལ་པར་དེ་འདྲས་མ་ནི་མི་འདུག་ཨ་ནི་ཡང་གདོང་པ་རོ་སྟོན་ཡིན་ན་ནི་ཡང་གཅིག་ཡོད་ར། གདོང་པ་དེ་འདྲས་སྟོན་ནས་ཨ་ནི་ཁོ་ག་ཅི་རེད་ཤག་ཧ་གོ་ཡ་ཅི་ཡོད་ར། དེ་འདྲས་ནི་མི་འདུག་ར། གདོང་པ་བཀབ་བཞག་གི་ཕྲུ་གུ་གཅིག་འདུག་ཨེ་འདྲས་ཅིག་བཞག་ཤག་འདུག་ཁོ་རང་གི་ནི་ཅེ་པཱ་ལགས་ཀྱི་ན་ག་རེ་ན་ར། ཨ་ནི་ངའི་ག་ཅི་ཝན་པ་ལས་དེ་སུ་ལག་པ་ལ་འགྲོ་ཡིན་ན་ཁོ་ལག་པ་ལ་ཕལ་ཆེར་ཡིན་གྱི་རེད། ཀ་བར་གཅིག་པ་གཅིག་རྐྱང་ང་ག་ཅི་ཡང་དེ་འདྲས་ཡོད་རེད། འོ་དེ་གི་ང་ནི་འཁྲུག་ཡིན་ས་རེད། མི་དེ་སུ་གཅིག་ཡོད་མ་རེད། ད་ང་ཚོ་ཡོང་དུས་སྐབས་སུ་ང་རང་ང་དང་ངའི་པར་ཊི་ནར་ང་རང་གཉིས་གཅིག་པུ་ལྷག་ཡོད་པོ་སི་ཊི་ཨོ་ཕིས་ལ་ར། ཨོ་དེ་གི་ལ་ཡིན། ངའི་ཕོན་འདི་དང་པོ་ཁོ་གི་ཁྱེར་ནས་འགྲོ་ཤག་སུ་ཁྱེར་ཡིན་ན་ཁོ་རང་ནོར་ནས་རེད། ད་ནོར་ནས་ཁྱེར་ནས་འགྲོ་ཤག་ཨ་ནི། ངེད་ཀྱི་ཡང་ང་ག་ཅི་ཕོན་རེད་ཤག་ལ་མིག་མ་ལྟ། ང་ཚོ་དེ་ལ་མི་འགྲོ་རོགས་ཡོད་རེད་ལ་འབྲེལ་ལ་བྱེད་ཚུར་ཁྱེར་ནས་སླེབས་ཡིན་པ། ད་ཕོན་བརྗེ་པོ་ཐེབས་ཤག་ཕོན་ཨེགས་ཅེན་ཇི་ཆགས་ཤག་ར། སྐུ་མཁྱེན། སུ་ག་ཅིག་ན་ལེན་འགྲོ། སེམ་སང་ག་ཅིག་རེད་ཤག་འདི་ཕོན་འདི་གོང་ཆེ་ཡ་ཡིན་གྱི་རེད། ངའི་ཕོན་ད་ཁེ་པོ་རེད་ར། འདི་སྒང་ལ་ལོ་གཅིག་འགྲོ་གོ་རེད། ངའི་ག་ཅིག་ཕོན་འདི་19000་རེད་ར། འདི་གལ་སྲིད་སེམ་སང་ག་ཅིག་ན་དཀོན་མཆོག་གསུམ་ཉི་ཤུ་30་ལྷག་ད་སྤྲད་ཡོད་ཀྱི་རེད། སེམ་སང་ག་ཅིག་རེད་ཤག་མོ་ཌརན་ག་དེ་ག་རེ་ཡིན་ང་ཧོ་མེད། ངས་ཨེ་འདྲ་སྔོ་དེ་འདྲ་མི་འདྲ་ཞིག་བྱས་མེད། ག་རེ་ཀ་བར་དེ་ནི་པི་དེ་འདྲ་འདྲ་མི་འདྲ་བྱས་མེད་ར། ཡིན་ན་ཡང་ད་འདི་གོང་ཆེ་ཡ་རེད་ཤག་འདི་སེམ་སང་རེད། གོང་ཆེན་པོ་ཡིན་པ་རེད། ང་ག་ཅིག་ཝན་པ་ལས་ལས། སྐུ་མཁྱེན། ཁྱེད་རང་ཕོན་ལེན་རོགས། ངའི་ཕོན་མང་པོ་བཏང་ར། ང་ཅིག་རིང་འགྲོ་གི་འདུག་ར། གས་ཅིག་ངས་ཧ་གོ། ངས་ཅིག་སའི་ལེན་སི་གང་བཞག་ཡོད། འདི་ཡང་སའི་ལེན་སི་གང་བཞག་ཞིག་འདུག་ད་ཡིན་ན་ཡང་འདི་ག་ངས་ཀྱི་སྐད་བཟོས་ཡིན་པ། ཨེ་འདྲ་བྱས་ནས་ར། ཨེ་འདྲ་མ་བཏང་ན་ཡང་སྐད་བཟོ་ཡ་འདུག་ཨ། འདི་སའི་ལེན་སི་མེད་པ་བཟོས་ཡོད་ངས་ཡི་ར། ཁོ་བ་ཅིག་ཕོན་ལེན་ན་ཧ་གོ་གི་རེད་བསམ་ནས་སའི་ལེན་སི་གོ་མེད་པ་བཟོས་ཡོད། ཡང་ཕོན་གོ་པཱས་པོར་འགྲོ་ཡོད་ར། ཡང་ཨེ་ཇེན་སི་དེ་འདྲ་ལ་འགྲོ་ན་ད་བྱེད་ཐུབ་ཀྱི་ཡོད་ཀྱི་རེད། ཡིན་ནའི་ང་མི་ག་ཅིག་ཆེ་ཨེ་འདྲ་མཐོང་ན་ཡག་པོ་རེད་བསམ་མ་སོང་ར། ཆེ་ནས་ཡང་ཕོན་ནམ་བར་དེ་འདྲ་ལ་ཕོན་བཏང་ན་གལ་སྲིད་ཁོ་ལེན་ག་ཤོག་ལབ་ན་ཡང་བྱེད་ཐུབ་ཀྱི་ར། ཡིན་ནའི་མགྱོགས་ཚོགས་ད་ཡང་མི་ག་ཅིག་ཕོན་ཨེ་ཇེན་སི་ལ་ཅིག་བྱེད་རོགས་ལབ་ག་བྱེད་ན། འོ་དེ་གི་ངས་བི་ཌི་ཡོ་བཟོ་བོ་ཁེལ་སོང་། སྐུ་མཁྱེན། སུ་ག་ཅིག་ཕོན་རེད། ང་གཉིས་ཨེགས་ཅེན་ཇི་ཆགས་ཤག་ངའི་ག་ཅིག་ཝན་པ་ལས་དེ་ཁྱོད་ལག་པ་ལ་འགྲོ་ཤག་ཁྱོད་ག་ཅིག་སེམ་སང་དེ་ངའི་ལག་པ་ལ་འདུག་ང་ཕོན་གཉིས་ཡོད་རེད། ག་ཅི་ན་ངས་སངས་རྒྱས་ཚེ་རིང་མཚམས་མཚམས་ཟ་ཁང་འདི་འོག་ལ་འགྲམ་ཚོགས་འགྲོ་ར། ང་ཚོ་འོ་དེ་གི་ངའི་ག་ཅི་ཕོན་རྙིང་པ་དེ་སངས་རྒྱས་ཚེ་རིང་ཀར་ཊུན་མཚམས་མཚམས་ཡར་མར་ཟ་ཁང་དུ་འགྲོ་ཡོད་འདྲ་ཞིག་ཏུ་ཀར་ཊུན་ལྟ་ཡ་ཆེད་དུ་བེད་སྤྱོད་བཏང་དགོས་རེད། ད་ཡུན་རིང་པོ་བེད་སྤྱོད་བཏང་ཡོད་མ་རེད། ཁོ་སློབ་གྲྭ་འགྲོ་ནས་བྱས་ནས་ར། ཡིན་ནའི་ད་ངས་ཀྱི་ང་རང་ཕོན་ནང་ལ་གུ་གལ་པེ་གཉིས་འགྲོ་གི་མི་འདུག་ར། འོ་དེ་གི་ངས་ཀྱི་གུ་གལ་པེ་གཉིས་ཀ་ལ་རེ་རེ་བྱས་ནས་ཡུས་བྱེད་ཡོད། འོ་དེ་གི་ང་ཡུས་བྱེད་ཡོད། འོ་དེ་གི་ང་ལེ་རེད། དེ་ག་ལ་ངའི་ལ་ལ་གི་ལྡི་ལི་ལ་ལ་གི་ངའི་ཕོན་འོ་དེ་ཝ་ཛབ་དེ་ནང་ལ་ཕོན་ཝན་པ་ལས་ནང་ལ་ལེ་ཡོད་ར། འོ་དེ་གི་ཨེ་ཌེ་སི་དེ་པུ་ར་འོ་དེ་ཕོན་ནས་བཤུས་ཡིན་པ། མེན་འོ་དེ་འཁྲུག་རེད་ང་། འོ་དེ་གི་རེད། ངས་ཀྱི་ཕོན་སྟོན་མི་དགོས་རེད། གཞན་པ་ད་སྟོན་དགོས་མི་འདུག་ཡ། ཕོན་དེ་ངའི་ཝན་པ་ལས་འདི་ནང་ལ་ཨེ་ཌེ་སི་དང་ལ་ལ་གི་ཨེ་ཌེ་སི། ཨ་ནི་ཀ་སི་ཊོ་མར་གཞན་པ་མང་པོ་ཅིག་སྙིང་རྗེ་ས་ཆ་གཞན་པ་ནས་ཅ་ལག་མངགས་རྒྱུ་དེ་ཚོ་ཡོད། དེ་ཚོ་ག་ཅི་ཨེ་ཌེ་སི་པུ་ར་ཡོད། འདི་ཡོད། ཨ་ནི་ང་རང་ཡུ་ཊུབ་པར་གཉིས་ལ་ངས་ཅ་ལག་བཏང་ཡིན་པ། ཁོང་ཚོ་ག་ཅི་ཨེ་ཌེ་སི་དང་པུ་ར་འོ་དེ་ཝན་པ་ལས་ག་ཅི་དེ་ནང་ལ་ཡོད་རེད། འོ་དེ་གི་ངས་འོ་དེ་ཕོན་སྟོན་རྒྱུ་རེད། ཨ་ནི་ངེད་ཀྱི་ཀའུན་ཊར་ག་ཨེ་འདྲ་བཞག་དུས་སྐབས་སུ་ང་རང་གཉིས་ལ་ཨ་སི་ལྷར་ད་ག་ཅི་ན་ང་རང་གཉིས་ལ་ཅ་ལག་མང་ཤོས་ཡོད་ར། མི་པུ་ར་འགྲོ་ཚར་རེད། པོ་སི་ཊི་ཨོ་ཕི་སི་ལ་ང་རང་གཉིས་གཅིག་པུ་ལྷག་དུས་ཨ་ནི་ཀའུན་ཊར་ག་འདི་ཕོན་གཅིག་རང་གཅིག་འདུག་ར། དེ་ངའི་ཕོན་ཀ་བར་ཨེ་འདྲ་ར་ཡ། ངས་ཡིན་ཤེས་ཙི་ར་ཌའི་རེག་ཁྱེད་གཉིས་ལས་ཡིན་པ། སུ་གཅིག་ཡོད་མ་རེད། ད་པུ་ར་འགྲོ་ཚར་རེད། ང་རང་གཉིས་མ་གཏོགས་ར། ཨ་ནི་ལམ་ཁ་ལ་སླེབས་དུས་སྐབས་གཅིག་བལྟས་འདི་ར་ཡ། ངའི་ཕོན་གོ་མར་ཤག་ངའི་ཕོན་གོ་དང་པོ་ནས་ཁྱེར་ནས་ནོར་ནས་ཁྱེར་ནས་འགྲོ་ཚར་ཤག་ར། ཨ་ནི་འདིའི་ཕོན་སུ་ཡིས་བྱིན་ན་སྐུ་མཁྱེན་སྐུ་མཁྱེན་ལེན་རོགས། ཁྱེད་རང་ཕོན་ལེན་རོགས། ཕོན་བཏང་རོགས། ཕོན་འདི་ཅི་ཡ་ལེན་མ་སོང་ར། མེ་སེ་ཇི་འདྲ་བོ་ཅིག་མེ་སེ་ཇི་འདྲ་བོ་ཅིག་ལྔ་སླེབས་ཤག་ར། མེ་སེ་ཇི་ལྔ་སླེབས་ཤག་གཞན་པ་ག་རེ་སྐུ་མཁྱེན་ལེན་མ་སོང་། འདིའི་ཕོན་ནང་ལ་ཕོན་བཏང་རོགས། ཕོན་བཏང་རོགས་སྐུ་མཁྱེན། མེད་ན་ཝ་ཛབ་དང་དེ་འདྲ་ག་རེ་སྐུ་མཁྱེན་ལེན་མ་སོང་། ད་འཇོག་ཚར་ལོས། འདི་དེ་ག་རེ་སྐུ་མཁྱེན་མེད་ཡིན་ན་ག་རེ་ཡིན་ན། ཁྱེད་རང་ཕོན་ལེན་རོགས། སུ་ཡིན་ན་སྐུ་མཁྱེན། एक जिसका भी फोन है अपना फोन लेके जाओ और मेरा वन प्लस फोन दे के जाओ। मेरा फोन इतना भी महंगा नहीं है कि आप लोग इतना पसंद आए रख ले, नहीं तो मैं ये रख लूंगी, ले जाओ। मेरा वन प्लस मुझे दे दो, अपना ये सैमसंग ले जाओ, ये सैमसंग का है, क्योंकि जब मेरा हाथ में आया था तो ये बिल्कुल स्विच ऑफ था। मैंने स्विच ऑन किया और स्विच ऑन किया मतलब चार्ज किया, चार्ज करके फिर चार्ज करते समय यहाँ सैमसंग बोल के आता है ना, इसलिए मुझे पता चला कि ये सैमसंग का है, नहीं तो ये पता भी नहीं चलता, मैंने खोला भी नहीं है। སྐུ་མཁྱེན། སུ་ག་ཅིག་ན་ལེན་དང་། ये हिंदी के, मैं हिंदी में क्यों बता रहा हूँ, क्योंकि किसी का भी हो सकता है। पोस्ट ऑफिस में बहुत सारा लोग आते हैं ना, उसमें इंडियन आर्मी भी आया हुआ था, हमारा लोकल आदमी भी आया हुआ था ना, तो इसलिए मैं बता रहा हूँ, प्लीज़ अपना सैमसंग का फ़ोन लेके जाइए, जिसका भी है। मेरा वन प्लस मुझे दे दो। मेरा भी same to same ऐसा ही कवर है, जिसने भी लिया हो मेरा phone one plus का मुझे दे दो। ये फ़ोन जिसका भी है लेके जाओ। मैं बार बार दिखा रहा हूँ, देखो ये प्रोफाइल ऐसा है, ये प्रोफाइल ऐसा है और ये सैमसंग का मोबाइल है। प्लीज़ अपना फ़ोन लेके जाइए। इस पे फ़ोन आएगा सोच के मैंने फ़ोन चार्ज पे लगा के रखा था, बिल्कुल स्विच ऑफ था। ना इसमें फ़ोन आता है, ना व्हाट्सएप आता है, कुछ भी आता है, कुछ भी नहीं आता है इसमें, कुछ भी नहीं आता है। जिसका भी फ़ोन है प्लीज़ अपना फ़ोन लेके जाइए, मेरा सस्ता वाला फ़ोन मुझे दे जाइए, क्योंकि उसमें मेरा डॉक्यूमेंट्स वगैरह है, मेरा अपना सब कुछ मतलब काम होता है, अपना आधार वगैरह सब कुछ, मतलब आधार तो छोड़ो, कुछ नहीं हो तो ना, फिर भी मेरा उसमें ना, मेरा फ़ोन है, मेरा उसमें बहुत सारा डॉक्यूमेंट्स है, प्लीज़ वो मुझे दे जाइए। और ये अपना ले जाइए, ये वाला महंगा फ़ोन है रे, जिसका भी है महंगा फ़ोन है, प्लीज़। ཨ་ནི་ཚང་མ་ལོ་སྐུ་མཁྱེན་བི་ཌི་ཡོ་གང་མང་མང་ཤེར་བྱེད་རོགས་གྱིས། སུ་ག་ཅིག་ཡིན་ན་བི་དེའི་ཕོན་དེ་ཁོ་རང་ལ་ལག་པ་ལ་སླེབས་འགྲོ་གི་རེད། ཨ་ནི་ངའི་ཕོན་ང་ལ་རག་འགྲོ་གི་རེད། སྐུ་མཁྱེན་ཀ་བར་གཅིག་པ་གཅིག་རྐྱང་ང་ལ་ཡང་དེ་འདྲ་ཡོད་རེད་ར། ངའི་ག་ཅིག་ཝན་པ་ལས་རེད། སྐུ་མཁྱེན་སོ་སོ་ཕོན་ཁྱེར་འགྲོ་རོགས། ངའི་ཕོན་ཚུར་སྤྲད་རོགས་སྐུ་མཁྱེན། ཁྱེད་རང་གི་ནོར་ནས་ཁྱེར་ཡིན་ས་རེད། ག་ཅི་ན་པོ་སི་ཨོ་ཕིས་ལ་ལཱ་སི་ལ་ང་ལྷག་བསྡད་ཡོད་རེད། སུ་གཅིག་ཡོད་མ་རེད། ང་དང་ངའི་པར་ཊ་ནར་ལྷག་བསྡད་ཡོད་རེད། གཞན་པ་སུ་གཅིག་ཡོད་མ་རེད། འོ་དེ་གི་ལབ་ཀྱི་ཡོད། སྐུ་མཁྱེན་སོ་སོ་ཕོན་ཁྱེར་ནས་འགྲོ་རོགས། ངའི་ག་ཅི་ཕོན་སྤྲད་རོགས། अपना फोन लेके जाओ, मेरा फोन दे दो प्लीज, मेरा सस्ता वाला फोन है प्लीज। ठीक है, thank you. བི་ཌིའོ་གང་མང་མང་ཤེར་བྱེད་རོགས་གྱིས། འདི་སུ་ག་ཅི་ན་ར་སོ་སོ་སླེབས་འགྲོ་ཡ་གི་སུ་སྐུ་མཁྱེན་སྐུ་མཁྱེན། ངེད་ཀྱི་ར་ས་དང་གི་ནི་སྒུག་ཡིན་སྒུག་ཡིན། ང་བེ་བི་སངས་རྒྱས། मैं अपना बच्चा स्कूल से लेने गया, तब भी मैं ये फोन लेके गया। बाई चांस इसमें फोन आया तो मैं उठा के, हाँ, मैं इधर इधर हूँ, मेरा फोन लेके बोल सकूँ, अपना फोन लेके जाऊँ बोल सकूँ। लेकिन इस पे कोई फोन नहीं आया, कोई ना व्हाट्सएप मैसेज आया, कुछ भी ना आया। प्लीज अपना फोन लेके जाइए, मेरा वन प्लस लेके जाइए। मेरा भी same to same ऐसा ही कलर था, इसलिए आपने मिस्टेक से शायद लेके चला गया होगा। और इस पे बिल्कुल भी बैटरी नहीं था। हाँ, मैं जब घर आया तो मैंने चार्ज किया, चार्ज किया। और प्लीज अपना फोन लेके जाइए, ये सैमसंग का है, महंगा भी है, जिसका भी है बेचारा वो। སུ་ག་ཅི་ན་ར་སོ་སོ་ཏིས་ད་སྙིང་རྗེ་འགྱོད་པ་སྐྱེ་ཡིན་གྱི་རེད། ངའི་ཕོན་གོ་བརླག་སོང་། འདི་ང་ཅི་ཝན་པ་ལས་སླེབས་སོང་ལབ་ནི་ར། སྐུ་མཁྱེན་སོ་སོ་ཕོན་ཁྱེར་ནས་འགྲོ། སྐུ་མཁྱེན་སྐུ་མཁྱེན་ཁྱེད་རང་གི་སེམ་སང་ཕོན་འདི་ཁྱེར་ནས་རྒྱུག་ང་ལ་ཕོན་ཁྱེར་ནས་ཤོག་ཨ་ནི་འདི་བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་གྱིས། སྙིང་རྗེ་འདི་སུ་ག་ཅི་ན་སླེབས་པའི་ཆེད་དུ་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་གནང་།